བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་6 པའི་ཚེས་པ་8 དང་། ཕྱི་ལོ་2014 ལོའི་ཟླ་བ་8 པའི་ཚེས་4 གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6 པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། བོད་མིའི་སྒྲིག་འཛུགས་ཀྱི་ལས་དྲུང་མན་ཆད་སྲི་ཞུ་བ་ཁག་ལ་བོད་ཡིག་དང་དབྱིན་ཇི་སྐད་ཡིག་གི་གནས་ཚད་གོང་མཐོར་གཏོང་ཐབས་སུ་ཟླ་བ་4འི་ཟབ་སྦྱོང་གནང་འགོ་ཚུགས་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་ལྡེ་ར་ལྡུན་དང་ཧར་པ་པུར་ཁུལ་དུ་བོད་མི་ཚོ་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གསུང་བཤད་གནང་འདུག། རྒྱ་ནག་གཞུང་གིས་བོད་མིའི་རང་ལུས་མེར་སྲེག་དང་འབྲེལ་བ་ཡོད་ཚུལ་ཉེས་འཛུགས་ཀྱིས་འཛིན་བཟུང་བཙོན་འཇུག་དང་གར་སོང་ཆ་མེད་དུ་གྱུར་བའི་བོད་མི་ཚོ་འཕྲལ་དུ་གློད་གྲོལ་དགོས་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བརྗོད་འདུག། ཐའེ་ཝན་དུ་བོད་ཀྱི་གློག་བརྙན་དུས་སྟོན་ཞེས་བོད་དོན་ངོ་སྤྲོད་ཀྱི་ལས་འགུལ་མཇུག་སྒྲིལ་གནང་འདུག། ཐའེ་ཝན་ཀའོ་ཤུང་གྲོང་ཁྱེར་ནང་བྱུང་བའི་གོད་ཆག་ལ་ས་གནས་སུ་ཡོད་པའི་བོད་མི་ཚོས་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་གསུང་འདོན་གནང་འདུག། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ལས་དྲུང་མན་ཆད་ཀྱི་སྲི་ཞུ་བ་ཁག་ཅིག་ལ་བོད་ཡིག་དང་དབྱིན་ཇིའི་སྐད་ཡིག་གི་གནས་ཚད་གོང་མཐོར་གཏོང་ཐབས་སུ་ཟླ་བ་4འི་ཟབ་སྦྱོང་གནང་འགོ་ཚུགས་ཡོད་པ་རེད། གཟའ་སྤེན་པའི་ཉིན་བཞུགས་སྒར་རྡ་ས་ཉེ་འཁྲིས་དབུས་སྣེ་ལེན་འབྲེལ་མཐུད་ལས་ཁང་དུ་འཚོགས་པའི་ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཆོག་དང་འདེམས་བསྐོ་ལྷན་ཁང་གི་འགན་འཛིན་དང་དྲུང་ཆེ་བཅས་ཕེབས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ད་རེས་ཟབ་སྦྱོང་འདི་དུས་རྒྱུན་བཀའ་ཤག་དང་ལས་བྱེད་བགྲེས་པ་ཁག་གིས་སྲི་ཞུ་ལས་བྱེད་ནང་བོད་ཡིག་ཡར་རྒྱས་གཏོང་དགོས་པའི་དགོངས་ཚུལ་ཡོད་པར་བརྟེན། ད་ལྟ་ལས་བྱེད་གནང་བཞིན་པ་དེ་སྔ་ཟབ་སྦྱོང་མ་ཐོབ་པ་ཁག་ལ་མ་འོངས་ཕྱག་ལས་གནང་སྐབས་ཕན་ཐོགས་ཆེ་བ་ཡོང་ཐབས་སུ་ཆེད་མངགས་ཟབ་སྦྱོང་འདི་གོ་སྒྲིག་གནང་བ་ཞིག་ཡིན་སྐོར་དང་། སྤྱི་སྒེར་གཉིས་ལ་ཕན་ཐོགས་ཡོང་རྒྱུ་ཡིན་པ་གསུང་བཤད་གནང་ཡོད་པ་རེད། བོད་ཡིག་ཐོག་ནས་ཡིན་པ་ཡིན་ནའི་ཡར་རྒྱས་གཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་བྱས་བྱས་དུས་རྒྱུན་དུ་ནས་བཀའ་ཤག་ནང་ལ་རེད། ལས་བྱེད་རྒན་པ་ནང་ལ་དགོངས་ཚུལ་ཡོད་པ་ཡོང་དུས་སྐབས་ལ་ད་ལན་ང་ཚོའི་དམིགས་བསལ་ད་ལྟའི་སྲི་ཞུ་བ་ཡིན་བཞག་པ་འདི་གའི་ནང་ལ་དེ་སྔ་སྲི་ཞུ་བ་འཛུལ་བའི་སྐབས་ལ་ཟབ་སྦྱོང་མ་རག་མཁན་ཚོ་ལ་ཆེད་དུ་མངགས་ནས་ཟབ་སྦྱོང་ཅིག་གོ་སྒྲིག་གནང་བ་ཡིན་ན་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་ས་རེད་བྱས་བྱས་ད་ལན་གོ་སྒྲིག་གནང་དགོས་དོན་འདི་འདི་རེད། ད་ག་ནང་བཞིན་ད་ང་ཚོ་ཚོད་ལྟ་བྱས་པ་རེད། སྔོན་མ་ཡིན་པ་ཡིན་ན། ད་ང་ཕལ་ཆེར་རྣམ་པ་ཚོ་ང་ལས་ཁུངས་ཁག་རེ་རེ་བཅར་བ་ཡིན། ང་2011 གི་སྤྱི་ཟླ་5 པ་6 པ་ལ་ལས་ཁུངས་ཁག་རེ་རེ་བཅར་ཡོང་དུས་སྐབས་ལ་2011 གི་སྤྱི་ཟླ་2 པ་3 པ་4 པ་5 པ་དེ་བ་ལ་ལས་བྱེད་ཕལ་ཆེར་40 ཞེ་གྲངས་50 གསར་པ་བདམས་བཞག་པ་འདི་འདྲ་འདུག། དེ་དུས་སྐབས་ལ། རྗེས་སུ་ང་ཚོ་ནང་བཀའ་བསྡུར་མང་པོ་ཞེ་དྲག་བྱུང་བ་རེད། ད་མ་གཞི་ལས་བྱེད་བདམས་ཡག་ཐོག་ནས་ཡིན་པ་ཡིན་ནའི་ཡང་ཡར་རྒྱས་བཏང་ཐུབ་པ་ཡོང་གི་རེད་དམ་མ་རེད་བྱས་ཡོང་དུས་སྐབས་ལ། གོ་རྟོགས་ལ། སྔོན་མ་ལས་བྱེད་ཁག་ལ་ཟབ་སྦྱོང་གནང་བྱས་འདེམས་བཞག་པ་བྱུང་ཡོད་རེད། བེ་ཆི་གཅིག་རེ་གཉིས་རེ་བྱུང་ཡོད་རེད་ཟེར་གྱི་འདུག། འདི་གའི་ནང་དུ་རྩད་གཅོད་བྱེད་ཡོང་དུས་སྐབས་ལ་ཡོངས་གྲགས་བཤད་ལ་རེད། ད་དངོས་གནས་ག་ཚོད་ཡིན་མིན་ཤེས་ཀྱི་མེད། ཡོངས་གྲགས་ལ་ག་རེ་གསུངས་འདུག་ཟེར་ན། འདི་དུས་སྐབས་ལ་ཟབ་སྦྱོང་བྱུང་བཞག་པ་འདི་གས་དངོས་གནས་རང་ཁོ་ལས་བྱེད་ནང་ལ་ད་ལྟ་འགན་འཁྱེར་མཁན་ནང་ལ་ཁུར་འཁྱེར་མཁན་བོད་ཡིག་དབྱིན་ཇི་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཡག་ག་གྲངས་རེད་ཤག་ཞེས་བྱས་དགོངས་ཚུལ་དེ་འདྲ་བྱུང་ཤག། ད་ལྟ་ཕལ་ཆེར་ཁོ་རང་ཚོ་མང་ཆེ་དྲུང་གཞོན་ཟུང་དྲུང་གནས་རིམ་ནང་ལ་སླེབས་བཞག་པ་འདི་ཆགས་བསྡད་ཤག། དེ་ནས་ཁོ་རང་ཚོ་གྲངས་ཀ་རྒྱག་ཡ་འདུག། ད་གྲངས་ཀ་རྒྱག་ཡ་འདུག། མཛུབ་བཙུགས་ཡ་འདུག། ལས་བྱེད་འདི་ད་ལྟ་ཡག་ག་གྲངས་རེད། འདི་གས་ཟབ་སྦྱོང་རག་པ་རེད་ཞེས་བྱས། དེ་སོང་ཙང་འདེམས་ལྷན་དང་ང་ཚོ་བཀའ་བསྡུར་རིམ་པ་བྱུང་བྱས། ད་ལས་བྱེད་སྲི་ཞུ་བ་འཛུལ་མཁན་ཡིན་པ་ཡིན་ནའི་ཡང་ད་ཟླ་བ་6 གི་ཟབ་སྦྱོང་ཡོད་པའི་ཐོག་ཡིག་ཚད་བཏང་ནས་མ་གཏོགས་འདི་ག་ཚུད་ཡ་མེད་པ་དེ་བཟོས་པ་རེད། ཡིན་ནའི་ཡང་ད་ང་ཚོད་ལྟ་རང་བྱས་པ་རེད། ད་ང་ཚོ་ལོ་གཉིས་རེད་བ་ལ་ལས་བྱེད་བདམས་བྱས། འདི་གའི་གསར་པ་འཛུལ་ཡོང་མཁན་ཚོ་ག་འདྲ་འདུག་ཟེར་ཡོང་དུས་སྐབས་ལ། ཡོངས་གྲགས་ལ་ཟླ་བ་6 ཟབ་སྦྱོང་རག་པ་འདི་གས་ཁོ་ཁ་ཚུགས་རེད། ང་ཚོ་མ་གཞི་བཅའ་ཁྲིམས་རེད། སྒྲིག་གཞི་རེད། རྩིས་རེད། ད་བོད་ཡིག་དེ་དབྱིན་ཇི་གང་ལ་གང་འཚམ་བསླབ་དུས་སྐབས་ལ་ཁོ་རང་ཚོ་ལ་ཅིག་མགོ་ཚོས་པ་དང་ཁུར་འཁྱེར་ཡ་དང་འདི་གས་ལ་ཁྲ་ལ་ཕྲན་བུ་ཡག་ག་འདུག་ཟེར་མཁན་ཅིག། ད་ཡང་ད་འདེམས་ལྷན་གྱིས་ངོས་འཛིན་གནང་དགོས་པ་རེད་ལ། ཡང་ལས་བྱེད་ཁག་ང་ཚོ་དྲུང་ཆེ་ཁག་ཚོགས་འདུ་ཚོགས་པའི་སྐབས་ལ་འདི་འདྲའི་གསུང་མཁན་མང་པོ་རེ་བྱུང་། བྱུང་ཡོང་དུས་སྐབས་ལ་ད་ང་ཚོའི་བེ་ཆི་གཉིས་བདམས་ཚར་བ་རེད། ད་ལན་ང་ཚོ་ལས་བྱེད་ཡོད་བཞག་པ་ནང་ལ་དེ་འདྲའི་བོད་ཡིག་དབྱིན་ཇི་གཙོ་བོ་བྱས་འདི་ཐོག་ལ་ད་རྩིས་དང་སྒྲིག་གཞི་དང་བཅའ་ཁྲིམས་འདི་གའི་ཚང་མ་གོ་རྟོགས་སྤེལ་ཐུབ་པ་ཡིན་པ་ཡིན་ན་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་ས་རེད་ཞེས་བྱས། ད་ལན་ཟབ་སྦྱོང་བྱུང་སྟངས་འདི་ད་ལྟའི་འདེམས་ལྷན་འགན་འཛིན་གསུངས་པ་ནང་བཞིན་འདུག་བྱུང་བ་རེད། ད་རྣམ་པ་ཚོ་ཡིན་པ་ཡིན་ནའི་ཡང་ད་ངས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། ཕྱི་རྒྱལ་ཁག་ག་པར་ཕྱིན་པ་ནས་ཞུ་བསྡད་ཀྱི་ཡོད། སྲི་ཞུ་བ་ཟེར་མཁན་རྩ་ཆེན་པོ་ཞེ་དྲག་རེད། གང་ལ་ཟེར་ན། རྣམ་པ་ཚོ་ཕ་མ་ཡིན་ནའི་ཡང་བཟང་པོ་སྦྱིན་པ་ངོས་འཛིན་བྱེད་ཀྱི་ཡོད། ཕ་མ་ཡིན་ནའི་ཡང་བཀའ་སློབ་ལམ་སྟོན་གནང་བྱས། ད་ཁྱེད་རང་ཚོ་བོད་པ་ཡིན་པའི་ཆ་ནས་བོད་ནང་གི་ཛ་དྲག་གནས་སྟངས། གོང་ས་མཆོག་གི་བཀའ་སློབ་ལམ་སྟོན་དགོངས་པ་གཞིར་བཟུང་མི་ཐོག་རྒན་པ་གི་སྐུ་ལས་བསྐྱོན་པའི་གི་འབྲས་བུ་སྒྲིག་འཛུགས་ཡོད་བཞག་པ་འདི་ ལ་ཞབས་ཕྱི་ཞུ་ག་ཁྱེད་རང་ཚོ་ཕེབས་དགོས་རེད་ཞེས་བྱས། ཕ་མ་བཟང་པོ་ཚོ་ཕ་མ་ཚོ་ཡིན་པ་ཡིན་ནའི་རྣམ་པ་ཚོ་བཀའ་སློབ་ལམ་སྟོན་གནང་བ་རེད། ཨ་ནི་ཕ་མ་ཚོ་བཀའ་སློབ་གནང་བ་ཞིག་ཐམས་ཅད་སྤུ་གུ་ཚོ་གིས་གསན་གྱི་ཡོད་མ་རེད། རེད་བ་ལ་སོ་སོ་ཡིན་ན་ཡང་རྣམ་པ་ཚོ་ཕ་མ་ཚོ་གིས་བཀའ་སློབ་ལམ་སྟོན་གནང་བ་གཞིར་བཟུང་ཨ་ནི་འདི་ཨ་ནི་སེམས་པའི་ཐོག་ནས་རྡ་རམ་ས་ལར་བཅར། སྲི་ཞུ་བ་གནང་། སྲི་ཞུ་བ་གནང་བ་མ་ཟད་ད་རྣམ་པ་ཚོ་འགའ་ཤས་གསར་པ་རེད། ཨ་ནི་ཡང་འགའ་ཤས་ཤིག་ལོ་གཉིས་གསུམ་བཞི་འགྲོ་གི་ཡོད་རེད། འགྲོ་ཡོང་དུས་སྐབས་ལ་རྣམ་པ་ཚོ་ཀུན་སློང་ཡིན་པ་ཡིན་ནའི་ཡང་བཟང་པོ་ཞིག་འཁྱེར་བའི་ཐོག་ནས་སྤྱི་ཚོགས་ལ་ཞབས་ཕྱི་ཞུས་པ་ཡིན་ན་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་གི་རེད་བསམ་པའི་ཐོག་ནས་མི་ཚེ་འདི་ནང་ལ། རབ་ཏུ་བྱུང་ན་མི་ཚེ་ཧྲིལ་པོ་དེ་དང་སྲི་ཞུ་བ་བྱས་བྱས་གནང་བྱས་ད་དེ་འདེམས་ལྷན་དྲུང་ཆེ་རེད། འགན་འཛིན་རེད། དེ་ཆགས་ཐུབ་པ་ཡིན་ན་རྗེས་སུ་ཡི་རང་རེད། ཡིན་ན་ཡང་སྲི་ཞུ་བ་གནང་བའི་སྐབས་ལ་ལྷག་བསམ་རྣམ་དག་ཐོག་ནས་ད་རྣམ་པ་ཚོ་མི་ཚེ་ནང་ཐུགས་ཐག་གཅོད་པ་རེད། ད་སྲི་ཞུ་བ་གནང་གི་ཡིན་ཞེས་བྱས་དེ་ཕེབས་ཡོང་དུས་སྐབས་ལ་ད་གནང་བའི་སྐབས་ལ། ཤེས་འཇོན་གཉིས་ལྡན་ཐོག་ལྷག་བསམ་རྣམ་དག་ཡོད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། འདི་སོང་ཙང་ད་སྲི་ཞུ་བ་གནང་བའི་སྐབས་ལ་ཤེས་ཡོན་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། རེད་བ། རྣམ་པ་ཚོ་ལ་འཇོན་ཐང་ཡོད་རེད། རྣམ་པ་ཚོ་ལྷག་བསམ་ཡོད་རེད། འདི་སོང་ཙང་རྣམ་པ་ཚོ་དེ་རྡ་རམ་ས་ལ་ལ་ཕེབས་བྱས་སྲི་ཞུ་བ་གནང་བསྡད་དགོས། ད་ཤེས་ཡོན་དེ་དགོས་ཀྱི་ཡོད་རེད། ཤེས་ཡོན་འདི་རང་བཞིན་གྱི་ཤེས་ཡོན་དེ་རྣམ་པ་ཚོ་ངོས་འཛིན་བྱེད་ཀྱི་ཡོད་པ། ཡིན་ནའི་ཡང་ད་ཁོ་ད་གིན་ཞུས་པ་ནང་བཞིན་རེད། ང་རང་ལས་བྱེད་ནང་ལ་ད་ང་སྤྱིར་བཏང་ང་སྲིད་སྐྱོང་ཡིན་པའི་ཆ་ནས་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཡོངས་རྫོགས་ད་ཡང་ང་ཚོའི་ལས་བྱེད་ཆགས་ཀྱི་ཡོད་རེད། ད་ཡང་ང་ཉིན་རེ་ཉིན་རེ་འབྲེལ་བ་བྱེད་ས་གི་ལས་བྱེད་ཡིན་པ་ཡིན་ནའི་ཡང་ཡིག་ཚད་བཏང་བའི་སྐབས་ལ་ཚུད་མ་ཚུད་དེ་འདྲས་བྱས། མཚམས་མཚམས་ཡིག་ནོར་རེ་ཐེབས་ཡོང་དུས་སྐབས་ལ་ཡང་བསམ་ཚུལ་རེ་དེ་འདྲས་ཡོང་དུས་སྐབས་ལ་མ་ཡོང་ཆོག་ཨ་བསམ་བསམ་འདྲ་བོ་ཞིག་ཡིག་ཚད་བཏང་བ་ཡིན་ནའི་ཡང་ཤར་རྒྱག་ཚུད་ཆོག་ཨ་བསམ་བསམ་བསམ་གྱི་འདུག་འདི་ཡོང་དུས་སྐབས་ལ་རྣམ་པ་ཚོ་དེ་ཟླ་བ་བཞི་རིང་ག་ལ་ཨིན་ཇི་བོད་ཡིག་ཏན་ཏན་རང་ཡར་རྒྱས་འགྲོ་གི་རེད། འདི་ཐོག་ལ་འཛིན་སྐྱོང་ཐོག་ནས་སྒྲིག་གཞི་དང་བཅའ་ཁྲིམས་ཨ་ནི་རྩིས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཟླ་བ་བཞི་དེ་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་ཐུགས་ཕན་གསོས་པ་ཡིན་པ་ཡིན་ན་ལྷག་བསམ་རྣམ་དག་འཇོན་ཐང་ཡོད་པའི་ཐོག་ཨ་ནི་ནུས་པ་ལྡན་པའི་ཐོག་ནས་ཕྱག་ལས་ད་ལྟ་གནང་བའི་ཐོག་ལ་གང་ལ་གང་འཚམ་ཅིག་ཡར་རྒྱས་འགྲོ་གི་རེད། དེ་བྱས་པ་ཡིན་ན་ཁོ་གཉིས་སྨན་རང་རེད། རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་རེད། སྒྲིག་འཛུགས་ལ་ཡང་ཐུགས་ཕན་གསོས་ཀྱི་རེད། འདི་བྱས་བྱས་ད་ལས་ཟབ་སྦྱོང་གོ་སྒྲིག་གནང་བཞག་པ་རེད། དེ་བཞིན་ཟབ་སྦྱོང་གོ་སྒྲིག་གནང་མཁན་འདེམས་ངོ་ལྷན་ཁང་གི་འགན་འཛིན་འཇམ་དཔལ་ཆོས་བཟང་ལགས་ཀྱིས་ཟབ་སྦྱོང་གི་ལས་རིམ་དང་ཟབ་སྦྱོང་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་སོགས་འགྲེལ་བརྗོད་གནང་ཡོད་པ་རེད། ང་ཚོའི་ཐོག་མའི་འཆར་གཞི་གཞིར་བཟུང་40་ཐམ་པ་ཆ་ཚང་སྤེལ་ཐུབ་ཡོད་མ་རེད། སྒེར་གྱི་རྒྱུ་མཚན་ལ་བརྟེན་ནས་དགོངས་པ་ཞུ་མཁན་ཁ་ཤས་མ་གཏོགས་མང་ང་སྤྱི་པའི་དོན་དག་གི་སྤྱི་པའི་ལས་འགན་གྱི་ཆ་ནས་དགོངས་པ་ཞུས་སོང་ཙང་ང་ཚོའི་ངོས་ནས་དམིགས་བསལ་དེ་ནི་དགག་བྱ་ཞེ་པོ་གང་བརྒྱབ་ཡོད་མ་རེད། ད་ད་རེས་དེ་ཟབ་སྦྱོང་ལ་ཡང་ཕེབས་མཁན་ཕྱི་ནང་ཁྱོན་བསྡོམས་ནས་27་ཡོད། 27་ཡོད་པ་དེ་གས་དེ་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་ནས་18་བྱས། ཕྱོགས་མཐའ་ཁག་ནས་དགུ་ཡོད། འདེམས་ངོ་ལྷན་ཁང་གི་དྲུང་ཆེ་མི་འགྱུར་རྡོ་རྗེ་ལགས་ཀྱིས་ཟབ་སྦྱོང་སྐབས་སློབ་ཁྲིད་གནང་མཁན་གཉིས་ཀྱི་རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་འགྲེལ་བརྗོད་བཅས་གནང་ཡོད། ཨ་ནི་རྒན་ལགས་རྣམ་པ་གཉིས་ཀྱི་ལོ་རྒྱུས་སྙིང་བསྡུས་རེ་སྙན་སེང་ཞུས་པ་ཡིན་ན་རྣམ་པ་ཚོ་དགོངས་པའི་དཀྱིལ་ལ་ཡ་གནས་སྲིད་རེད་བསམ། དེའི་ནང་ནས་དང་པོ་དེ་ལ་ཡ་རྒན་ཁྲི་ཀྲུང་བསྟན་འཛིན་ལགས། ངས་ཁྱེད་རང་ཚོ་བོད་ཡིག་རྒན་ལགས་ཁྲིད་གནང་གི་རེད། མདོར་བསྡུས་ནས་ཞུས་ན། བཙན་བྱོལ་ནས་ཕེབས་པ་ནས་བྱས་བྱས་ནས་དུས་ད་ལྟའི་བར་དུ་ལ་ཡ་བོད་པའི་གི་ཤེས་རིག་དང་འབྲེལ་བའི་ཐོག་ལ་ཡ་ཕྱག་ལས་གནང་བའི་གི་ད་དགེ་རྒན་རྩ་ཆེན་པོ་ཞིག་ཆགས་ཡོད་རེད། ང་ཚོ་ལ་ཁོང་ནི་ད་ལྟ་ནས་དུས་ད་ལྟའི་ཡིན་ནའི་ང་ཚོས་ཞུ་གཅིག་གུས་བཀུར་དང་བརྩི་བཀུར་དང་དེ་འདྲས་ཡོད། ཨ་ནི་ལོ་35འི་རིང་ལ་ཡ་ད་ཅིག་བོད་རིགས་མང་པོ་ཞེ་པོ་ཅིག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རང་རེད། དཔལ་ལྡན་སྲིད་སྐྱོང་གཙོས་པའི་གི་ཨ་ནི་མང་པོ་ཞེ་པོ་ཅིག་གསོ་སྐྱོང་གནང་བྱས་ཏེ། དངོས་གནས་དྲང་གནས་བོད་པའི་ཤེས་ཡོན་ཐོག་ལ་ཡང་མཛད་རྗེས་ཆེན་པོ་བཞག་ཐུབ་པ་ཅིག་རེད་ཟེར་ཕལ་ཆེར་ངས་ཞུས་པ་ལ་ཡང་ཧམ་བཤད་དགོས་མ་རེད་བསམ་གྱི་འདུག་དེ་ནས་བྱས་ཙང་ང་ཚོ་ད་ལྟ་དབྱིན་ཇིའི་རྣམ་པ་ཚོ་ལ་ཡང་ཁྲིད་མཁན་དེ་བསྟན་འཛིན་ཚེ་རིང་ལགས་ཟེར། ང་མཚན་ལ་ཡང་བསྟན་འཛིན་ཚེ་རིང་ལགས་ཕལ་ཆེར་ད་མི་རབས་ཁྱེད་རང་ཚོ་འདྲ་པོ་ནང་གི་མི་རབས་གཅིག་རེད་མ་གཏོགས་བོད་མི་རབས་རྙིང་པའི་མི་མ་རེད། ཟླ་བ་བཞིའི་རིང་ལེགས་བཤད་ལྗོན་དབང་དང་རྟགས་འཇུག་གི་སྙིང་དོན་དཀའ་གནད་གསལ་བའི་མེ་ལོང་། གཞུང་འབྲེལ་གནས་འབྲེལ་ཞུ་སྟངས་ཀྱིས་མཚོན་ཡིག་བསྐུར་རྣམ་གཞག་བཅས་སློབ་ཁྲིད་གནང་རྒྱུ་དང་། དབྱིན་ཇིའི་སྐད་ཡིག་ཀྱང་ཟབ་ཁྲིད་གནང་རྒྱུ་ཡིན་པ་རེད། ཟབ་སྦྱོང་27་ཡོད་པ་འདི་སྐད་དེ། བོད་མིའི་སྒྲིག་འཛུགས་ཀྱི་དོན་ལ་གནས་རིམ་གྱི་ཆ་བཞག་ན་ང་ཚོས་ད་རེས་དེ་རྣམ་པ་ཚོ་ཕེབས་མཁན་ རྒན་ཆུང་ནས་གཞོན་ཆུང་བར་དུ་ཡོད་རེད། ཨ་ནི་ད་རེས་ཀྱི་ཟབ་སྦྱོང་དེ་ང་ཚོའི་ངོས་ནས་དམིགས་བསལ་གྱི་བོད་ཡིག་དང་ཨིན་ཇིའི་ཐོག་ལ་ཡང་ན་གོང་རིམ་ནས་གཟིགས་ཚུལ་ག་རེ་བྱུང་ཡོད་རེད་ཟེར་ན། སྤྱིར་བཏང་བོད་ཡིག་དང་ཨིན་ཇིའི་ཐོག་ལ་ཡང་ཡར་རྒྱས་གཏང་དགོས་པ་དེ་གོང་རིམ་ནས་གཟིགས་ཚུལ་བྱུང་ཡོད་རེད། གོང་རིམ་ནས་གཟིགས་ཚུལ་བྱུང་བ་གཞིར་བཟུང་ང་ཚོས་གོ་སྒྲིག་ཞུས་བྱས་རྗེས་ཨ་ནི་ད་རེས་དམིགས་བསལ་གྱི་བོད་ཡིག་སློབ་ཁྲིད་གནང་མཁན་རེད། ཨིན་ཇི་སློབ་ཁྲིད་གནང་མཁན་རེད། རྒན་ལགས་རྣམ་པ་གཉིས་ང་ཚོས་དེ་དམིགས་བསལ་གོ་སྒྲིག་ཞུས་བྱས་རྗེས་ཡོད། ཟབ་སྦྱོང་ནང་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་དང་ས་གནས་གཉིས་ནས་ཁྱོན་ལས་བྱེད་28ནས་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་ལྡེ་ར་ལྡུན་དང་ཧར་བ་པུར་ཁུལ་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ་བཞིན་འདུག་ཟླ་བ་སྔོན་མའི་ཕྱི་ཚེས་31ནས་སྤྱི་ཟླ་8པའི་ཚེས་6བར་བདུན་ཕྲག་གཅིག་གི་གཞུང་འབྲེལ་སྐོར་སྐྱོད་ལས་རིམ་འདིའི་སྐབས། དབུ་མའི་ལམ་གྱི་སྲིད་བྱུས་སྐོར་གསུང་བཤད་དང་འབྲེལ་གོ་རྟོགས་ལས་འགུལ་སྤེལ་གནང་གི་ཡོད་པ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་པ་རྣམ་ཐར་དང་། ད་བར་གྱི་རླབས་ཆེན་མཛད་འཕྲིན་སྐོར་བཅས་ངོ་སྤྲོད་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་གཙོས་བཀའ་བློན་རྣམ་པ་དང་དྲུང་ཆེ་ཡོངས་ནས་ཐེངས་འདིར་བོད་མིའི་གནས་ཡུལ་ས་ཕྱོགས་གང་སར་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ་རྒྱུའི་ལས་རིམ་འགྲོ་བཞིན་པ་དང་། བཀའ་ཤག་ནས་ལོ་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པ་རེད། ཉེ་ལམ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས། རྒྱ་ནག་གཞུང་ནས་བོད་ནང་རང་ལུས་མེར་སྲེག་གི་གནད་དོན་དང་འབྲེལ་བའི་ཐོག་ནས་ཉེས་འཛུགས་ཀྱིས་འཛིན་བཟུང་བཙོན་འཇུག་དང་གར་སོང་ཆ་མེད་དུ་གྱུར་བའི་བོད་མི་དེ་དག་འཕྲལ་དུ་གློད་གྲོལ་དགོས་པ་དང་། བོད་མིའི་ཐོག་རྒྱལ་སྤྱིའི་ཁྲིམས་དང་མ་མཐུན་པའི་བྱ་སྤྱོད་དེ་དག་མཚམས་འཇོག་ཆེད། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་པ་བརྗོད་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་སྙན་ཐོ་དེའི་ནང་ཕྱི་ལོ་2009ལོ་ནས་ཕྱི་ལོ་2014ལོ་བར་རྒྱ་ནག་གཞུང་གིས་བོད་མི་98འཛིན་བཟུང་བྱས་ཡོད་པའི་ཁྲོད། ཁག་ཅིག་ལ་སྲོག་ཁྲིམས་དང་ཁག་ཅིག་ལ་དུས་ཡུན་རིང་པོའི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་མ་ཟད། དེ་མིན་ཁག་ཅིག་གར་སོང་ཆ་མེད་དུ་གྱུར་ཡོད་པ་བརྗོད་འདུག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དང་ཐའེ་ཝན་བོད་རྒྱ་མཐུན་ཚོགས། ཐའེ་ཝན་དུ་གནས་སྡོད་བོད་རིགས་ཚོགས་པ་བཅས་ཐུན་མོང་ནས་ཐའེ་ཝན་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་སྟབས་བསྟུན་ཁུལ་དེར་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་གཟའ་སྤེན་པ་འཆར་ཅན་བོད་ཀྱི་གློག་བརྙན་དུས་སྟོན་ཞེས་བོད་དོན་ངོ་སྤྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། བོད་ཀྱི་གློག་བརྙན་དུས་སྟོན་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ཉིན་འགོ་བཙུགས་པ་དང་ཁ་ཉིན་ཕྱི་ཚེས་2ཉིན་མཇུག་སྒྲིལ་འདུག་གློག་བརྙན་ལྟ་བར་ཡོང་མཁན་ཐའེ་ཝན་གྱི་གཞོན་སྐྱེས་གཙོས་ཨ་རི་དང་ཧོང་ཀོང་། རྒྱ་ནག་སྐམ་སའི་གཞོན་སྐྱེས་ཁག་ཅིག་གིས་དོ་སྣང་ཆེན་པོའི་ངང་མཉམ་ཞུགས་བྱས་ཏེ་ཕན་ཚུན་བགྲོ་གླེང་ཡང་ལྷུག་པོ་བྱུང་ཡོད་པ་རེད་འདུག་ཟླ་བ་འདིའི་ཕྱི་ཚེས་1ཉིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དང་ཐའེ་ཝན་བོད་རིགས་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་ཉེ་ལམ་ཁུལ་དེའི་ཀའོ་ཤུང་གྲོང་ཁྱེར་གྱི་ས་འོག་རྡོ་ཞུན་རླངས་རྫས་འབར་གས་ཀྱི་གོད་ཆག་བྱུང་བ་དེར་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། སྨོན་ལམ་གྱི་ཚོགས་མགོན་དུ་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་སློབ་སྟོན་པ་རྫོགས་ཆེན་མགོན་པོ་རིན་པོ་ཆེ་མཆོག་དང་དགའ་ལྡན་ཤར་རྩེ་ནོར་གླིང་གྲྭ་ཚང་གི་མཁན་ཟུར་བསོད་ནམས་པ་སངས་རིན་པོ་ཆེ་དབུས་བོད་བརྒྱུད་ཆོས་ལུགས་རིས་མེད་ཀྱི་བླ་སྤྲུལ་དགེ་བཤེས་རྣམ་པ་དང་ཁུལ་དེར་གནས་སྡོད་བོད་རིགས་དང་ཐའེ་ཝན་མི་རིགས་བཅས་ཁྱོན་མི་གྲངས་50ལྷག་མཉམ་ཞུགས་གནང་སྟེ་འདས་གྲོངས་སུ་གྱུར་བ་རྣམས་ལ་མཆོད་འབུལ་སྨོན་ལམ་དང་བསྔོ་བ་སྨོན་ལམ་བཅས་གནང་ཡོད་པ་རེད། བདུན་ཕྲག་སྔོན་མའི་གཟའ་ཕུར་བུ་ཉིན་གྲོང་ཁྱེར་ཀའོ་ཤུང་ནང་ས་འོག་རྡོ་ཞུན་རླངས་རྫས་འབར་གས་བྱུང་ནས་མི་གྲངས་25ལ་སྲོག་སྐྱོན་དང་མི་གྲངས་257ལྷག་ལ་རྨས་སྐྱོན་བྱུང་ཡོད་པ་རེད། གྲོང་ཁྱེར་དེ་ནི་ཐའེ་ཝན་གྱི་ལྷོ་ཕྱོགས་སུ་ཁེལ་གྱི་ཡོད་པ་དང་ཐའེ་ཝན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ཡིན་པ་རེད། འདི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུ་ཚར་བ་ཡིན། རྣམ་པ་ཚོས་གཟིགས་བཞིན་པ་དེ་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141བོད་ཟླ་དྲུག་པའི་ཚེས་9དང་སྤྱི་ལོ་2014ཟླ་བ་8པའི་ཚེས་5རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་གཟའ་སྐར་འབྱུང་འཕྲོད་མེ་ཉི། འཕྲོད་སྦྱོར་བཟང་ན་ཡང་ཉིན་གུང་ཆུ་ཚོད་དང་པོ་བར་ཚེས་ཀྱི་ས་མཐའ་ཟིན་སྤུངས་འཁེལ་གྱི་ཡོད་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་བཙུགས་མི་རུང་། དེ་ཉིན་གཤེད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་དགེ་ལས་དང་གཏུམ་མོ་གནང་མི་རུང་བར་འཛེམ་པ་གནང་དགོས། 8པའི་ཚེས་6རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ལྷག་མཚམས། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་ན་ཡང་སྤྱི་ཡི་གནམ་སྒོ་འཁེལ་བས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། ཟླ་བ་8པའི་ཚེས་7རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་སྣྲོན། འབྱུང་འཕྲོད་ས་རླུང་། འཕྲོད་སྦྱོར་ངན་པ་དང་ས་བདག་པི་ལིང་འཁེལ་གྱི་ཡོད་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། ལྷག་པར་དུ་མགྲོན་གྱི་གནམ་སྒོ་ཡིན་པས་མགྲོན་འབོད་བྱེད་མི་རུང་བར་འཛེམ་པ་གནང་དགོས།